ཕེབས་སོང་། འདི་ཚོ་ངས་དུས་ཚོད་ཞེ་དྲག་ལེན་མ་དགོས་པའི་ཐོག་ནས་ནི་སྙིང་བསྡུས་ཅིག་ཞུ་ཐུབ་ན་བསམ་སོང་། ང་རང་ཚོའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་ཐོག་ནས་ཅིག་བལྟ་བ་ཡིན་ན། ཨ་ནི་ནད་གཞི་དེ་ཚོ་དབྱེ་བ་གཉིས་ལ་ཕྱེ་ཐུབ་ན་ཡག་ག་ཡོད་རེད། སྤྱིར་བཏང་ང་ཚོ་དུས་ཚོད་དུས་གཅིག་དེ་འགོས་ནད་ཀྱི་རིགས་གཅིག་བྱས་རེད་བ་ལ། གཉིས་པ་དེ་ནི་འགོས་ནད་ཀྱི་མིན་པའི་རིགས། སོ་འགོས་ནད་ཀྱི་རིགས་ནང་ལ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ན། ཨ་ནི་ཊི་བི་ན་ཚ་ད་བྱས། ཨ་ནི་ད་ལྟ་མཆིན་པའི་གཉན་ཚད་ཧེ་པ་ཊའི་ཊིས་བི་ལབ་དེ་ད་དུང་དཀའ་ངལ་ཆེ་རེད་ཤག་སོ་འགོས་ནད་ཀྱི་ནང་ནས་ད་ཊི་བི་དེ་གི་གནས་སྟངས་ག་འདྲ་ཆགས་བསྡད་ཤག་ཟེར་ན། སྔོན་མ་བྱས་པ་ཡིན་ན་དཔེར་ན་ལོ་20 30་སྔོན་དུ་བ་ཡིན་པ་ཡིན་ན། ཨ་ནི་ཊི་བི་དེ་དཀའ་ངལ་ཞེ་པོ་ཅིག་ཡོད་པ་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་རེད་ཤག་སྔོན་མ་1993་ནས་96་བར་དུ་ལ་ང་ཚོ་འཕྲོད་བསྟེན་གྱི་གྲངས་ཐོ་གཞིས་ཆགས་ཚང་མ་ནས་བསྡུས་ཡོད་རེད། འདི་ནང་ལ་ཅིག་ལྟ་ཡོང་དུས་ཙམ་པ་ལ། ཨ་ནི་ང་རང་ཚོ་བོད་པའི་གི་ཨ་ནི་མི་གྲངས་དེ་ནི་འབུམ་གཅིག་ཡོད་པ་ཡིན་ན། ཨ་ནི་དེའི་ནང་ལ་ཕལ་ཆེར་ཊི་བི་1000་ཙམ་ཅིག་ཐོན་གྱི་ཡོད་པའི་བཟོ་འདྲ་ཞིག་འདུག་རེད་བ། དེ་གྲངས་ཐོ་ཞིག་བརྩིས་པ་ཡིན་ན། ད་ད་ལྟ་ང་ཚོ་ཡང་2012་ནས་བྱས་ནས་མར་ཨ་ནི་སྨན་ཁང་གཞིས་ཆགས་ཁག་གི་ནང་ལ་སྨན་ཁང་བདུན། བདེ་ལེགས་སྨན་ཁང་བརྩིས་པའི་གི་སྨན་ཁང་བདུན་གྱི་ཨ་ནི་ཊི་བི་ནད་པ་དེ་ཚོའི་གི་གྲངས་ཐོ་དེ་ཚོ་མར་གཅིག་ལྟ་ཡོང་དུས་ཕལ་ཆེར་50%་ཙམ་ཅིག་ཆགས་བསྡད་པའི་མངོན་གསལ་དོད་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ད་འདི་ག་ལ་གོ་ཟེར་ན། ཨ་ནི་སྔོན་མ་ཨ་ནི་སྤྱི་ཚོགས་ནང་ལ་ཨ་ནི་ང་ཚོ་ཡུལ་མི་མི་འབུམ་གཅིག་ཡོད་པ་ཡིན་ན། ཨ་ནི་ནད་པ་1000་ཙམ་ཅིག་བརྩིས་ཡོང་དུས་ད་ལྟའི་ཆ་ནས་ཨ་ནི་ཕལ་ཆེར་1000་དེ་མར་ཟག་བྱས་ནས། ང་རང་ཚོ་ཡུལ་མི་འབུམ་གཅིག་ཡོད་པ་ཡིན་ན་ཁོ་500་ཙམ་ཅིག་ཆགས་ཐུབ་པ་ཅིག 400་ནས་500 600་ཙམ་བར་དུ། སོ་ཨ་ནི་ད་ལྟའི་གི་ལོ་ལོ་ལ་ཕལ་ཆེར་6%་ཙམ་ཅིག 7་ཙམ་ཅིག་མར་ཆག་གི་ཡོད་པའི་བཟོ་འདྲ་ཅིག་འདུག་ལོ་རེ་རེ། སོ་དེ་བྱེད་དུས་སྤྱིར་བཏང་ཊི་བི་དེ་ལ་ད་ག་ལ་གང་འཚམ་ཅིག་ཡར་འགྲོ་བསྡད་གནས་སྟངས་དེ། ཡིན་མིན་ན་ཕྱོགས་གཅིག་ནས་བལྟ་ཡོང་དུས་ད་དུང་ཨ་ནི་མི་འབུམ་གཅིག་ནང་ལ་500་ཙམ་ཡོད་ལབ་ན་འཛམ་བུ་གླིང་གཞན་པ་བརྩིས་བྱས་ན་ད་དུང་ཞེ་དྲག་མང་པོ་རེད་ཤག་རྒྱ་གར་ཁོང་ཚོ་བརྩིས་པ་ཡིན་ན་འབུམ་གཅིག་གི་ནང་ལ་ཕལ་ཆེར་250་ཙམ་ཞིག་མེད་ལབ་ཡོད་རེད། སོ་འདི་བྱེད་དུས་ང་ཚོ་ད་དུང་ཊི་བི་གི་ཐོག་ལ་ཤུགས་ཆེན་པོ་ཞེ་པོ་ཅིག་ལས་གཞི་སྤེལ་བྱས་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་2030་ལ་ཡང་མིན་ན་2035་ལ་ཊི་བི་མེད་པ་བཟོ་ཡིན་ཟེར་བ་རེད་འཛམ་བུ་གླིང་ནས། ཨ་ནི་རྒྱ་གར་གྱི་2025འི་ནང་ལ་ནི་མོ་དི་གི་ལས་གཞི་བརྩམས་བྱས་ནི་ཊི་བི་ག་ལ་གང་འཚམ་ཅིག་མེད་པ་བཟོ་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། སོ་འདི་ནང་ལྟར་ནི་ང་རང་ཚོ་གི་ལས་གཞི་ཅིག་བརྩམས་བྱས་ནི་ཚང་མ་མི་མང་དང་ནི་འཕྲོད་ལས་པ་དང་འཕྲོད་བསྟེན་ལྷན་ཁང་ཚང་མ་དགོན་པ་ཁག་དང་སློབ་གྲྭ་ཁག་ཚང་མས་གི་ཧ་རུ་བ་རུ་བྱས་བྱས་ནི་ལས་གཞི་བརྩམས་བྱས་འདི་བྱེད་དགོས་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་རེད་བ། ཨ་ནི་ཚང་མས་མཁྱེན་གསལ་རེད། ཊི་བི་དེ་ག་འདྲས་འགོས་ཀྱི་ཡོད་རེད་ཟེར་ན། རླུང་ནས་འགོས་ཀྱི་ཡོད་རེད། མི་གཅིག་གློ་རྒྱབ་པ་བྱས། མི་གཅིག་སྐད་ཤུགས་ཆེན་པོ་རྒྱབ་པ་དང་ཧབ་དྲི་ཤུགས་ཆེན་པོ་རྒྱག་དུས་ཁོས་གི་ནི་མར་མཉམ་པོ་ལ་རླུང་གི་མཉམ་པོ་ལ་ཊི་བི་འབུ་མང་པོ་ཞེ་པོ་ཅིག་ཐོན་གྱི་ཡོད་རེད། ཨ་ནི་འདི་ཨ་ནི་རླུང་མི་གཞན་པ་ཅིག་དབུགས་བཏང་དགོས་དུས་ཙམ་པ་ལ་ཁོས་གི་ནི་རླུང་གི་ནང་ལ་འཛུལ་བྱས་ནི་ཊི་བི་གི་ནད་པ་འདི་འབུ་འདི་དེ་འདྲ་འཛུལ་འགྲོ་གི་ཡོད་རེད། སོ་འགོས་ས་ག་ནས་འགོས་ཀྱི་འདུག་ཟེར་ན་ཊི་བི་ནད་པ་འགོས་ནད་ཡོད་པའི་གི་མི་གཅིག་རྩ་ནས་འགོས་ཀྱི་འདུག་སོ་འདི་བྱེད་དུས་གལ་ཆེ་ཤོས་དེ་ང་ཚོའི་གི་ད་ལྟ་ལས་གཞིའི་ནང་ལ་ད་ག་རང་བྱེད་དགོས་རེད། ཊི་བི་ནད་པ་ག་བ་ལ་ཡོད་པ་ཡིན་ན་ཁོ་ལ་རྩད་གཅོད་ཐུབ་པ་ཅིག་བྱེད་རོགས། ཨ་ནི་ཁོ་ལ་སྨན་བཅོས་བྱེད་བྱ་དགོས་ཡ་མེད་པ་བཟོ་ཡ་བྱེད་རོགས། འདི་ཐབས་ཤེས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། འདི་ཡང་མི་མང་ཚོས་གི་རྣམ་པ་ཅིག་ཧ་གོ་བ་བྱས། ཨ་ནི་ནད་རྟགས་གལ་ཆེ་ཤོས་དེ་གློ་དེ་རེད། གལ་སྲིད་མི་གཅིག་ལ་གློ་བདུན་ཕྲག་གཉིས་ལས་མང་བ་རྒྱག་གི་ཡོད་ན། ཊི་བི་དོགས་པ་བྱས་བྱས་ནི་སྨན་ཁང་ལ་ཐད་ཀར་དུ་ནི་ཊི་བི་རེད་འདུག་མི་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས། ཊི་བི་རེད་ལབ་ཀྱི་ཡོད་མ་རེད་ན། ཊི་བི་རེད་འདུག་མི་འདུག་ལྟ། རྒྱུ་མཚན་ག་རེ་ཟེར་ན། མི་གཞན་པ་ལ་འགོས་སྲིད་རེད། གལ་ཆེ་ཤོས་དེ་སོ་སོའི་ནང་མི་ལ་འགོས་སྲིད་རེད། ཉེན་ཁ་ཆེ་ག་བ་ཡོད་རེད་ཟེར་ན། ཁང་པ་གཅིག་གི་ནང་ལ་བསྡད་མཁན་གྱི་མི་ཅིག་ཡོད་རེད་བ། ཁོང་ཚོ་ལ་ཉེན་ཁ་ཆེ་ཤོས་རེད། ཁོ་རླུང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཁང་པ་དེའི་ནང་ལ་རླུང་འགྲོ་དང་ཉི་མའི་འོད་དེ་ཚོ་ཡག་པོ་མེད་པ་ཡིན་ན་ནི་དེའི་ནང་ལ་ཊི་བི་འབུ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྡད་རེད་བ། མང་པོ་ཞེ་པོ་བསྡད་པའི་རྐྱེན་གྱིས་ཨ་ནི་འགོས་ཡ་དེ་ཉེན་ཁ་ཆགས་ཏེ། དེ་ཚོ་ང་ཚོ་སློབ་གྲྭ་དང་དགོན་སྡེ་ཁག་ལ་ཁང་པའི་ནང་ལ་ག་ལ་བ་ད་སློབ་ཕྲུག་མང་པོ་ཞེ་པོ་ཅིག་མཉམ་པོ་བསྡད་པའི་རྐྱེན་གྱིས་ནི་ཊི་བི་གི་དཀའ་ངལ་ཆེ་ཆེ་སློབ་གྲྭ་ཁག་དང་དགོན་པ་ཁག་ལ་འཕྲད་ཀྱི་འདུག་བ། སོ་འདི་ཚང་མས་དོ་སྣང་བྱེད་རོགས་བྱེད་ལབ་གཅིག་བྱས། གཉིས་པ་དེ་ནི་ད་ལྟ་གོང་དུ་ཞུས་པ་ནང་ལྟར་རེད། མཆིན་པའི་གཉན་ཚད་ཆགས་བསྡད་ཀྱི་འདུག Hepatitis B ལབ་ཡ་དེ། ད་འདི་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གྲངས་ཐོ་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ང་ཚོས་བསྡུས་ཡོད་རེད། ཅིག་ལྟ་ག་འགྲོ་བ་ཡིན་ན་ཕལ་ཆེར་མི་100་ལྟ་བ་ཡིན་ན་ཕལ་ཆེར་མི་9་ཙམ་ལ་ཨ་ནི་ཧེ་པ་ཊའི་ཊིས་འབུ་འདི་ཡོད་པ་ཅིག་མཐོང་ཡོང་གི་འདུག་ད་ལྟའི་ཆ་ནས་རེད་བ། ཡིན་པ་ཡིན་ན་འདིའི་ཐོག་ལ་ང་ཚོས་སྔོན་འགོག་གི་ལས་གཞི་འདི་ རྒྱུན་རིང་པོ་ནས་བྱས་བཞག་ཡོད་རེད། སྔོན་འགོག་ལས་གཞི་ག་རེ་བྱས་ཡོད་རེད་ཟེར་ན་སྤུ་གུ་སྐྱེས་པ་དང་ཨ་ནི་སྔོན་འགོག་གི་ཁབ་རྒྱག་དེ་དཔེ་གལ་ཆེན་པོ་རེད། Hepatitis B མཆིན་པའི་གཉན་ཚད་ལ་སྔོན་འགོག་གི་ཐབས་ཤེས་དཔེ་ཡག་པོ་ཡོད་རེད། དེ་སྔོན་འགོག་གི་ཁབ་འདི་རེད། ཁབ་འདི་ཉུང་ཤོས་ལ་ཐེངས་གསུམ་བརྒྱབ་ཐུབ་པ་ཞིག་དགོས་རེད། ཨ་ནི་གལ་སྲིད་སྤུ་གུ་སྐྱེས་པ་དང་ལམ་སང་ཆུ་ཚོད་24ནང་ལ་དང་པོ་དེ་བརྒྱབ་ཐུབ་དགོས་རེད། ཨ་ནི་དེའི་རྗེས་ལ་ཨ་ནི་གསུམ་ཡང་ན་གཉིས། ཨ་ནི་ཉུང་ཤོས་ལ་གསུམ་བརྒྱབ་ཐུབ་པ་ཞིག་དགོས་རེད། འདི་གལ་ཆེན་པོ་ཆགས་བསྡད་ཤག་ན་ང་ཚོ་དཀའ་ངལ་ཅིག་ག་རེ་མཐོང་གི་འདུག་ཟེར་ན། ང་རང་ཚོའི་གི་ཨ་མ་སྦྲུམ་མ་ཡིན་པ་བྱས་ནས་སྤུ་གུ་སྐྱེ་དུས་ཙམ་པ་ལ་སྤུ་གུ་མང་ཆེ་དེང་སང་ཕྱི་ལོགས་ལ་སྐྱེ་ག་འགྲོ་གི་འདུག་སྒེར་པའི་གི་སྨན་ཁང་ནང་ལ་འགྲོ་དུས་ཨ་ནི་ང་ཚོ་ཧ་གོ་དུས་ཙམ་པ་ལ་ཨ་ནི་སྤུ་གུ་དེ་ཞག་མ་གཅིག་དེ་རྫོགས་ཚར་ཞིག་ད་ཆུ་ཚོད་24དེ། འདི་བྱེད་དུས་ཡིན་ན་ད་ལྟ་ངས་གི་ཨ་ནི་འབོད་སྐུལ་ཞུ་ཡ་གཅིག་ལ། སྤུ་གུ་སྐྱེ་མཁན་སུ་ཡིན་པ་ཡིན་ན་ག་བ་ལ་སྐྱེ་གི་ཡོད་པ་ཡིན་ན་ཆུ་ཚོད་24ཡི་ནང་ལ་སྔོན་འགོག་གི་ཁབ་དང་པོ་དེ་བརྒྱབ་ཐུབ་པ་བྱེད་རོགས་བྱེད་ཟེར་ལབ་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་རྒྱུ་མཚན་ག་རེ་ཟེར་ན་ཨ་མ་གཅིག་ལ་མཆིན་པའི་གི་གཉན་ཚད་ཀྱི་ན་ཚ་དེ་ཡོད་པ་ཡིན་ན། ཨ་མ་ཁོག་པའི་ནང་ལ་སྤུ་གུ་ཡོད་རྒྱུ་དེ་སྤུ་གུ་དེ་ལ་སྐྱེ་དུས་འགོས་ཡ་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། འདི་ནི་བརྒྱ་ཆ་85ཙམ་ཅིག་ཁབ་ཆུ་ཚོད་24ནང་ལ་དང་པོ་དེ་བརྒྱབ་ཐུབ་པ་ཡིན་ན། ཨ་ནི་འདི་གི་ག་ལ་གང་འཚམ་བརྒྱ་ཆ་90ཙམ་ཅིག་སྐྱབས་ཐུབ་འདུག་སོ་འདི་གལ་ཆེན་པོ་ཞེ་པོ་ཆགས་ཆེ། ཨ་ནི་ཨ་མ་སྦྲུམ་མ་ཡིན་དུས་ཙམ་པ་ལ་མཆིན་པའི་གཉན་ཚད་ཀྱི་ན་ཚ་དེ་འདུག་མི་འདུག་ད་གལ་སྲིད་ཡོད་པ་ཡིན་ན་ནི་སྤུ་གུ་ལ་སྔོན་འགོག་ཆུ་ཚོད་24ནང་ལ་བརྒྱབ་པའི་སྒང་ལ་ནི་ཡང་དམིགས་བསལ་གྱི་ཁབ་ཅིག་རྒྱག་ཡ་རེད། འདི་གོང་ཆེན་པོ་རེད། གང་ཚོ་གོང་ཏག་ཏག་དྲུག་ཙམ་འགྲོ་བར་འདི་འཕྲོད་བསྟེན་སྨན་ཁང་གི་རིན་མེད་ཀྱི་ད་ལྟ་མ་དེ་བྱིས་པའི་གི་ལས་གཞི་ནང་ལ་གནང་བསྡད་ཀྱི་ཡོད་རེད། སོ་འདི་ཚང་མ་མཁྱེན་པ་བྱེད་རོགས་བྱེད་ཞུ་ཡ་ཡིན་ར། འདི་གཅིག་བྱས་ནས་གལ་ཆེ་གཅིག་གལ་སྲིད་སོ་སོའི་ནང་ལ་ཨ་ནི་མཆིན་པའི་གཉན་ཚད་ཀྱི་ནད་པ་ཅིག་ཡོད་པ་ཡིན་ན་ཨ་ནི་ཡང་ནང་མི་ལ་ཏོག་ཙམ་འགོས་ཡག་གི་ཉེན་ཁ་ཆེ་ཆགས་དུས་ཚང་མ་བརྟག་དཔྱད་བྱེད། ཨ་ནི་བརྟག་དཔྱད་བྱས་བྱས་ཨ་ནི་མཆིན་པའི་གཉན་ཚད་མེད་པ་ཡིན་ན་ནི་ཁབ་གསུམ་སྔོན་འགོག་རྒྱག་ཡ་ཅིག་ཡོད་རེད་པ། དེ་ནི་ངེས་པར་དུ་རྒྱབ་རོགས་བྱེད་ཟེར་ལ། ཨ་ནི་ཊི་བི་གི་ནད་གཞི་དང་འདི་ཚོ་མཆིན་པའི་གཉན་ཚད་དེ་འགོས་ནད་ཡིན་པའི་ཆ་ནས་ཨ་ནི་ང་ཚོ་སྐོར་སྐྱོད་ལ་དེང་སང་ད་ལྟ་གོང་དུ་ཞུས་པ་ནང་ལ་2017ནས་འགོ་བཙུགས་པ་རེད། ང་ཚོ་གི་སྨན་ཞབས་པ་དེ་ཚོ་སྐོར་སྐྱོད་ལ་གོམ་པ་གོ་གོ་ལ་ཕེབས་དུས་ཙམ་པ་ལ་ཨ་ནི་ད་ལྟ་ངས་གི་སྙིང་བསྡུས་ཅིག་མ་ཅིག་ཞུ་ཐུབ་མ་རེད། ཨ་ནི་སོ་སོ་གི་རིམ་པས་ཀྱི་ཞིབ་པ་བྱས་ནས་ཁོང་ཚོ་ལ་དྲི་བ་དྲིས་བྱས་ནས་སོ་སོའི་ངོས་ནས་སྲུང་སྐྱོབ་བྱེད་སྟངས་ག་འདྲ་བྱེད་དགོས་རེད་ཟེར་འདི་ཡིན་ནས་ངེས་པར་དུ་རྩད་གཅོད་རོགས་བྱེད་ཟེར་བ་ཁོང་ཚོས་བྱེད་རོགས་བྱེད་ཞུ་ཡ་ཡིན། ད་འདི་ནས་འགོས་ནད་མེད་པའི་གི་ནད་གཞིའི་ནང་ནས་ནི་གལ་ཆེ་དེ་ཚོ་ཁྲག་ཤེད་ཆགས་ཀྱི་འདུག་གཅིན་སྙིའི་ན་ཚ་ཆགས་ཀྱི་འདུག་ཨ་ནི་ད་ལྟ་ཀན་སར་གྱི་རིགས་དེ་ཚོ་ཆགས་ཀྱི་འདུག་ར། ཨ་ནི་ཁྲག་ཤེད་དང་གཅིན་སྙིའི་ན་ཚ་དེ་སྤྱིར་བཏང་འཛམ་བུ་གླིང་ཚང་མ་ལ་ནི་ནད་གཞི་དེ་ཡར་མང་འགྲོ་བསྡད་དེ། མང་འགྲོ་བསྡད་བསྡད་ཀྱི་ཡོད་རེད། ཨ་ནི་འདི་ལ་གལ་ཆེ་ཆེ་ཨ་ནི་སོ་སོའི་གི་མ་ན་ཡ་གི་ཡང་མིན་ན་ན་ཡ་མ་ན་ཡ་གི་ག་ལབ་དགོས་རེད། ཐབས་ཤེས་ཡོད་རེད། ཡང་མིན་ན་ནི་ཉེན་ཁ་ཆུང་བཏང་ཡ་གི་ཐབས་ཤེས་དེ་ཡོད་པ་རེད། དེ་ཚང་མས་གི་ཕལ་ཆེར་ཐབས་ཤེས་དེ་ག་ལ་གང་འཚམ་ལས་སླ་པོ་རེད་ཤག་ག་རེ་བྱེད་དགོས་རེད། ཟས་བཅུད་ཀྱི་ལ་ཏག་ཏག་བྱེད་དགོས་རེད། དེ་ནས་ནི་ལུས་རྩལ་དེ་ཡག་པོ་དགོས་རེད། ལྗིད་ཚད་ནི་སོ་སོའི་གི་ལོ་དང་ཨ་ནི་རིང་ཐུང་ལ་དཔག་པའི་གི་རེད་བ། ཨ་ནི་ལྗིད་ཚད་དེ་ཏག་ཏག་ཅིག་བཞག་ཐུབ་པ་ཅིག་དགོས་རེད། ཨ་ནི་ཀུན་སྤྱོད་ཀྱི་ནང་ནས་ནི་ཐ་མག་དང་ཆང་རག་གི་རིགས་དེ་ཚོ་ལ་ནི་དེ་བྱེད་ཐུབ་པ་ཡིན་ན་ག་ལ་གང་འཚམ་ཅིག་བཀག་ཐུབ་འདུག་སོ་འདི་གལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་ན་ངེས་པར་དུ་འདི་བྱེད་རོགས་བྱེད། ད་ལྟ་ང་ཚོས་ནི་ག་རེ་ཅིག་བྱེད་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་ཕལ་ཆེར་ཉེ་ཆར་བས་གཏོང་ཁྱེད་རང་ཚོའི་མགོ་སྐོར་ལ་མར་ཕྱིན་བྱས་ནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཁྲག་ཤེད་ཀྱི་གནས་སྟངས་དང་གཅིན་སྙིའི་ན་ཚའི་གི་གནས་སྟངས་དེ་ནི་ག་འདྲས་རེད་འདུག་ལྟ་བཞིན་པར་ད་ལྟ་མགོ་སྐོར་ལ་ཕྱིན་བྱས་བརྟག་དཔྱད་བྱེད་ཀྱི་འདུག་འདི་བྱས་བྱས་ནས་ཕལ་ཆེར་2018ལ་ང་ཚོའི་གི་གནས་སྟངས་དེ་ཡག་པོ་ཅིག་མཁྱེན་པའི་གི་ཐོག་ནས་ནི་འདིའི་སྒང་ལ་ནི་སྔོན་འགོག་དང་ག་རེ་བྱེད་དགོས་པའི་གི་ཨ་ནི་ལས་གཞི་བརྩམ་ཡག་གི་འཆར་གཞི་ཅིག་བཟོ་བཞིན་པ་རེད་བ། འདི་ནས་ང་ཚོ་འཕྲོད་བསྟེན་གྱི་གྲངས་ཐོ་དེ་ཕལ་ཆེར་ད་ག་ལབ་ད་ཀོམ་པུ་ཊར་ནང་ལ་བླུགས་བྱས་2011ནས་ང་ཚོ་གྲངས་ཐོ་རོབ་ཙམ་ཅིག་སླེབས་བསྡད་ཡོད་རེད། དེ་ནང་ལ་ཅིག་བལྟ་བ་ཡིན་ན་ཨ་ནི་འདས་གྲོངས་འགྲོ་ཡག་གི་གྲངས་ཐོའི་ནང་ལ་ཅིག་བལྟ་བ་ཡིན་ན་གལ་ཆེ་ཤོས་དེ་འདས་གྲོངས་འགྲོ་ཡག་ཅིག་ཡོད་རེད་པ། དེ་ཅིག་བལྟ་ཡོང་དུས་ཨ་ནི་མཆིན་པའི་གི་ཀན་སར་དེ་དང་པོ་རེད་ཤག་ཀན་སར་རིགས་དེ་དཔེ་ཤུགས་ཆེན་པོ་རེད་ཤག་ང་རང་ཚོའི་སྤྱི་ཚོགས་ནང་གྲོངས་འགྲོ་ཡག་གི་ཅིག་ཡོད་རེད་པ། ཀན་སར་མཆིན་པའི་གི་གཉན་ཚད། མཆིན་པའི་གི་ཀན་སར་དེ། མཆིན་པའི་གཉན་ཚད་གལ་ཆེ་ཤོས་དེ་རྐྱེན་ག་པར་འཁྲི་གི་ཡོད་རེད་ཟེར་ན་མཆིན་པའི་གཉན་ཚད་ལ་འཁྲི་གི་ཡོད་རེད། མཆིན་པའི་གཉན་ཚད་ཡོད་པའི་གི་མི་གཅིག་ལ་རྒྱུན་རིང་པོའི་གི་རྗེས་ལ་ན་གི་རེད་ལབ་ཀྱི་ཡོད་མ་རེད་དེ། ཁོ་ཀན་སར་མཆིན་པའི་ཀན་སར་ན་ཡག་གི་ཉེན་ཁ་ཆེ་ཡོད་རེད། ཨོ་ཀེ། སོ་འདི་ཡང་མཆིན་པའི་གཉན་ཚད་ཡོད་པའི་གི་མི་དེ་ཚོ་ལ་ཨ་ནི་གལ་སྲིད་ སྨན་ཡོད་རེད་པས་ཟེར་ན་དེང་སང་སྨན་ཡོད་རེད། སྨན་ཡོད་རེད་ད་གཙང་མ་དྲག་གི་རེད་པས་ཟེར་ན་ཕལ་ཆེར་ཁག་པོ་བྱེད་ཀྱི་ཡོད་རེད། ཡིན་པས་ན་སྨན་ཟ་དགོས་དུས་ཙམ་པ་ལ་སྨན་ཟ་ཐུབ་པ་ཡིན་ན་ཨ་ནི་མཆིན་པའི་གཉན་ཚད་ཀྱི་རྐྱེན་གྱིས་ལོ་མང་པོའི་གི་རྗེས་ལ་ནི་མཆིན་པ་འཕྲོ་བརླག་འགྲོ་ཡས་དང་མཆིན་པའི་ཀེན་སར་ན་ཡས་དེ་ཨ་ནི་ང་ཚོས་གི་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན་དུས་ཚོད་དེ་རིང་རུ་ཞེ་པོ་བཏང་ཐུབ་ཀྱི་ཡོད་རེད། སོ་འདི་བྱེད་དུས་འདི་ང་ཚོ་མཁྱེན་པ་བྱས། ད་ལྟ་ཞག་མ་གཉིས་རིང་ག་སང་ཉིན་ནས་ནི་ང་ཚོ་ཚོགས་འདུ་འདི་འདིའི་ཐོག་ལ་ཚུགས་ཀྱི་ཡོད་རེད། ག་འདྲས་བྱེད་དགོས་འདུག་སྨན་བཅོས་ག་འདྲས་བྱེད་དགོས་འདུག་ལབ་བྱས་རེད་པ། འདིའི་ཐོག་ལ་ཚུགས་ཀྱི་ཡོད་རེད། འདི་ཡང་ང་རང་ཚོ་རྣམ་པ་ཚོས་ཏོག་ཙམ་མཁྱེན་པ་བྱས་བྱས་གལ་ཆེན་པོ་ཆགས་བསྡད་འདུག་རེད་པ། ཀེན་སར་གྱི་རིགས་ནང་ནས་ནི་གཅིག་ག་ལབ་དགོས་རེད། ཕོ་བ་གི་ཀེན་སར་དེ་གལ་ཆེན་པོ་ཆགས་བསྡད་ཤག་ནམ་བར་གཉིས་པ་གསུམ་པ་ཆགས་བསྡད་འདུག་སོ་འདུག་སེ་ལྟ་ཡོང་དུས་ཙམ་པ་ལ་ན་ཚ་འདས་གྲོངས་འགྲོ་བའི་གི་ན་ཚ་མང་པོའི་གི་ནང་ནས་ཊོབ་10ལབ་དུས་དང་པོ་ནས་10པའི་བར་ལ་ཀེན་སར་གྱི་རིགས་དེ་མང་པོ་འདུག་སོ་ཀེན་སར་ལ་སྔོན་འགོག་ཡོད་རེད་པས་ཟེར་ན་སྔོན་འགོག་ཡག་པོ་དེ་འདྲ་གཉིས་ཡོད་རེད། གཅིག་མཆིན་པའི་གཉན་ཚད་ཀྱི་ཀེན་སར་ཆགས་ཡ་དེའི་སྔོན་འགོག་གི་ཐབས་ཤེས་དེ་ཡག་ཤོས་ག་རེ་ཟེར་ན། སྔོན་འགོག་གི་ཁབ་དེ་རེད། སྤུ་གུ་ཆུང་ཆུང་ནས་ཁབ་རྒྱག་དང་རོགས་ཁོ་མཆིན་པའི་གཉན་ཚད་མ་ན་བའི་རྐྱེན་གྱིས་ཁོ་ཀེན་སར་ཆགས་ཀྱི་མ་རེད། མཆིན་པའི་གཉན་ཚད་ཀྱིས་བཟོས་བཞག་པའི་ཀེན་སར་རེད། གཉིས་པ་དེ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་བུད་མེད་བུ་སྣོད་ཀྱི་ནི་ཡང་ཀེན་སར་ཆགས་རེད། སར་ཝའི་ཀལ་ཀེན་སར་ལ་བུ་སྣོད་ལ་ཡང་ན་ཚ་མང་པོ་ཡོད་རེད། ད་ཀེན་སར་འདྲ་མི་འདྲ་ཡོད་རེད། དེ་གི་ནང་ནས་སར་ཝིག་སི་ལབ་དུས་བུ་སྣོད་ཤོད་ཀྱི་ཀེན་སར་དེ་ལ་སྔོན་འགོག་གི་ཐབས་ཤེས་ཡོད་རེད། དེང་སང་སོ་བུ་མོ་ཆུང་ཆུང་ཨ་ནི་ཆང་ས་མ་བརྒྱབ་པའི་སྔོན་ནས་ནི་ལོ་10ནས་14བར་ལ་སོ་སོའི་ངོས་ནས་ནི་དེང་སང་འཕྲོད་བསྟེན་ལྷན་ཁང་གི་ད་ལྟ་ཁབ་དེ་སྤྱིར་བཏང་ང་ཚོའི་གི་རིན་མེད་ལ་སྦྱར་ཐུབ་ཀྱི་ཡོད་མ་རེད། ཚང་མ་ལོ་ལ་ཁ་ཤས་ཁ་ཤས་བྱས་ནས་ང་ཚོ་ཡང་པྲོ་གྲམ་བཟོས་བྱས་བྱེད་དགོས་རེད། ཡིན་ན་སོ་སོའི་ངོས་ནས་ནི་སྤུ་གུ་སོ་སོའི་སྤུ་གུ་བུ་མོ་ཡིན་པ་ཡིན་ན་ནི་ལོ་10ཙམ་ནས་ནི་འགོ་བཙུགས་བྱས་ཁབ་གཉིས་རྒྱག་དགོས་རེད། འདི་རྒྱག་ཐུབ་པ་ཡིན་ན་ཡང་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ར། འདི་གཅིག་བྱས། ཨ་ནི་ད་ལྟ་མགོ་སྐོར་ལ་འགྲོ་བྱས་ང་ཚོའི་འཕྲོད་བསྟེན་ལས་གཞི་གསར་པ་འདི་གལ་ཆེ་ཤོས་དེ་ག་རེ་ཟེར་ན། སོ་སོ་ན་ཚ་འགོས་ནད་ཡིན་ན་རེད། ན་ཚ་ནི་མ་ན་ཡི་ཡང་མིན་ན་ན་ཚ་དེ་ལ་ཉེན་ཁ་ཉུང་རུ་བཏང་ཡག་གི་ཐབས་ཤེས་ཀྱི་སློབ་གསོ་དེ་ལས་འགན་ཤུགས་ཆེ་ཤོས་བརྩི་དགོས་རེད་ང་ཚོས། སོ་འདི་ཡིན་ན་ང་ཚོའི་གི་འཕྲོད་ལས་པ་དེ་ཚོ་མགོ་སྐོར་ལ་སླེབས་བྱས་ནི་ཁྱེད་ཚོ་ཅིག་ལྟ་ག་ཡོང་དུས་ཙམ་པ་ལ་འདི་གི་གོ་སྐབས་ལེན་བྱས་སོ་སོ་དོགས་པ་ཡོད་རྒྱུ་དང་ར། སོ་སོ་ག་རེ་སྐད་ཆ་དྲིས་དགོས་ཡིན་ན་ཁོང་ཚོ་ལ་སྐད་ཆ་དྲིས་དང་། ཨ་ནི་ཕར་སྐད་ཆ་ཅིག་དྲིས། ཨ་ནི་ཡང་ཚུར་ལན་ཅིག་བརྒྱབ། ཨ་ནི་ཁོ་ལ་ཡང་ག་རེ་ལབ་དགོས་རེད། ཅིག་ཐེ་ཚོམ་འདྲ་བོ་ཅིག་ཡོད་ད་ཅིག་ག་རེ་ལབ་དགོས་ད། ཡག་རུ་ཤེས་ཡ་དོན་དག་ལ་ཕར་དྲི་བ་དྲིས་བྱས་མི་གཅིག་དང་གཅིག་ཐུག་བྱས་སྐད་ཆ་དྲིས་པ་ཡིན་ན། ཨ་ནི་ཁོ་ལ་འཕྲོད་བསྟེན་སློབ་གསོ་དེ་ཡག་ག་ཐེབས་པ་རེད། སྤྱིར་བཏང་ཁོ་རང་སོ་འདི་ཚང་མས་དགོངས་པ་བཞེས་རོགས་ཅེས་ཞུ་ཡ་བྱས། ཕལ་ཆེར་ངས་ད་ག་རེ་བཞག་བཞག་ཡིན། ཡང་དུས་ཚོད་མང་པོ་ཅིག་འགྲོ་འདུག་ཟེར། ཐུགས་རྗེ་གནང་།